འཇུག་10་དེ་ག་རྗེས་འཇུག་10་དེ་ག་རེ་ག་རེ་རེད། ག་རེ་ག་རེ་རེད། ག་ར་ག་ན་བ་མ་ཐ་ཧ་ར་ལ། རྗེས་འཇུག་10་དེ་ག་རེ་རེད། རྗེས་འཇུག་10་དེ་ག་རེ་རེད། རྗེས་འཇུག་10། གུ་རུ་གུ་རུ་གུ་རུ་བརྗོད་ཅིག་དང་། གུ་རུ་བརྗོད་ཅིག་དང་། རྗེས་འཇུག་10་ག་རེ་རེད། རྗེས་འཇུག་10། གུ་རུ་བརྗོད། ལ། ལ་གི་ལ། རྗེས་འཇུག་10། རྗེས་འཇུག་10་ག་རེ་རེད། རྗེས་འཇུག་10། ག་ར་ད་ན་བ་མ་ཧ་ར་ལ་ས། དཔེ་ཡག་པོ། དཔེ་ཡག་པོ། དཔེ་ཡག་པོ་ཤེས་ཀྱི་འདུག་ཨ། ཨ་ནི་འདི་ནས་མར་གཞན་པ་སྤུ་གུ་གཅིག་ལ་བསྟན་འཛིན་དཀོན་མཆོག་རྗེས་འཇུག་10་ག་རེ་རེད། ལ། ག་རྗེས་འཇུག་10་ག་རེ་རེད། ག་ར་ད་ན་བ་མ་ཧ་ར་ལ་ས། ཨོ། འདི་ཚང་མ་ག་རེ་རེད། འདི་ལ་ག་ལབ་དགོས་རེད། རྗེས་འཇུག་10། འདི་ལ་ག་ལབ་དགོས་རེད། རྗེས་འཇུག་10། རྗེས་འཇུག་10་ལབ་དགོས་ར། ཡ་བསོད་ནམས་དབྱངས་ལགས་ཡིན་ད། བསོད་ནམས་དབྱངས་ལགས་ཡིན་ད། བསོད་ནམས་དབྱངས་ལགས། བསོད་ནམས་དབྱངས་ལགས་འདུག་གས། བསོད་ནམས་དབྱངས་ལགས། ཨོ། བསོད་ནམས་དབྱངས་ལགས་འདུག་གས། བསོད་ནམས་དབྱངས་ལགས། བསོད་ནམས་དབྱངས་ལགས། ངེད་ཀྱི་དེ་སྐད་དེ་ལ་ལ་ལབ་དགོས་མ་རེད། ལ་ལབ་དགོས་མ་རེད། ལ་ལབ་དགོས་མ་རེད། བསོད་ནམས་དབྱངས་ལགས་རྗེས་འཇུག་10་ག་རེ་རེད་ལབ་སོང་ཁ་སང་། ཡག་པོ་ལབ་དང་། ཡག་པོ་ལབ་དང་། སྐད་ཆེན་པོ་རྒྱག་ཟེར། ལབ་དང་སྐྱོར་དང་། རྗེས་འཇུག་10་ག་རེ་ལབ་སོང་། ཨ་ནི། ཡ་ཨོ་ཡ་ཨོ་ཡ་ཡ། ད་དེ། ད་འདི་ནས་བསྟན་འཛིན་མཁའ་འགྲོ་ཡིན་ད། བསྟན་འཛིན་མཁའ་འགྲོ། ལ། བསྟན་འཛིན་མཁའ་འགྲོ་ཡ་རྗེས་འཇུག་10་ག་རེ་རེད་འདུག་ཁ་སང་ང་ཚོ་བསླབ་ཚར་བ། ག་ང་། བ། ག་རེ་ག་ག་ང་། དེ་ནས། དེ་ནས། བ། ཨ་ནི། ག་ང་། བ། ག་ཨ་ནི། བ། ག་ང་ད། ད། དེ་ནས། ན། དེ་ནས། གུ་རུ་ཇོ། གུ་རུ་ཇོ་དེ་ཕར་བཞག་གུ་རུ་ཇོ་དེ་ཕར་བཞག་བ། དེ། མ། དེ། ཧ། དེ། ར། དེ། ལ། དེ། ལ། ནི་ས། དེ་ལ། ཨོ། འདི་ས་རེད་བ། ད་འདི་རྗེས་ལ་ཡིན་ད། འདི་རྗེས་ལ་ཡིན་ད། སྤུ་གུ་ཁ་སང་འདི་ང་ཚོ་བསླབ་ཚར་ད། ཁ་སང་བསླབ་ཚར་ད། ཁ་སང་བསླབ་བྱ་དེ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད་ད། ད་དོ་སྣང་བྱས་ནས་ཤེས་དགོས་ཀྱི་རེད་ད། ཨོ་ཡ། ད་འདི་རྗེས་ལ་ཡིན་ད། འཇམ་དབྱངས་མགོན་པོ། འཇམ་དབྱངས་མགོན་པོ་འདུག་འཇམ་དབྱངས་མགོན་པོ། ཡ། དེ་དེ་རྗེས་འཇུག་10་དེ་ག་ཡི་རེད་ལབ་ད། ག་ཨོ། ང་། ཨོ། ད། འདི་ག་རེ། འདི་ག་རེ་རེད། ལབ་ད། འདི་ལབ་ད། འཇམ་དབྱངས་མགོན་པོ་འདི་ལབ་ད། ག་བྱས་ང་འགྲིག་སོང་། འདི། ད། ཨོ། ད་བྱས་འདི། ན། འདི། བ། འདི། མ། འདི་ག་འདི་འདི་འདི། རྒན་ལགས་ཀྱིས་ཀའོ་ཅིག་འདུག་ཅིག་དོ། འདི་ག་རེ་རེད། མ། འདི། འདི། བ། འདི། ར། འདི། ལ། འདི། ཟ། འདི་ལ་རེད་པས། ཡང་འདི་ལ་རེད། ས། ང་ལ། རྗེས་འཇུག་ག་ཚོད་ཡོད་རེད། 10་ཐམ་པ། ཨོ་ཡ། དཔེ་ཡག་པོ། དཔེ་ཡག་པོ་འདུག་ད། དཔེ་ཡག་པོ་འདུག་ད། ཨོ་འདུག་བྱས་ད་རྒན་ལགས་དགའ་གི་འདུག་ད། དགའ་གི་འདུག་དཔེ་དགའ་གི་འདུག་ང་། ཨོ་འདུག་བྱས་ན་ང་དཔེ་དགའ་གི་འདུག་ད་འདི་རྗེས་ལ་ཡིན་ད། འདི་རྗེས་ལ་ཡིན་ད། ང་སྤུ་གུ་གཅིག་དྲི་བ་གི་ཡིན་ད། ཡ་ད་བསྟན་འཛིན་རྣམ་གསལ་ཡིན་ད། བསྟན་འཛིན་རྣམ་གསལ་འདུག་ཨེ། བསྟན་འཛིན་རྣམ་གསལ། བསྟན་འཛིན་རྣམ་གསལ་སྐད་བཏང་མི་འདུག་ད་སྐད་བཏང་མི་འདུག་ལ། ད་བསྟན་འཛིན་རྣམ་གསལ་ཡ་རྗེས་འཇུག་ཅིག་ཀློག་ད། ཡ། ག། འདི། ང་། འདི། ད། འདི་ག་རེ། འདི་ག་རེ་རེད། ན། འདི་ག་རེ་རེད་རྒན་ལགས། ད། འདི། འདི། ན། འདི། བ། བ་བྱས་འདི། མ། འདི། ཨ། འདི། ར། འདི། ལ། འདི། ས། དཔེ་ཡག་པོ། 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 བསྟན་འཛིན་རྣམ་གསལ་དཔེ་ཡག་པོ། ད་འདི་ནི་སྤུ་གུ་འདི་སུ་ཡོད་རེད་ལབ་པ་ཡིན་ན། འདི་ནི་མ། དེ་ཡིན་ད། བསྟན་འཛིན་ཀུན་མཛེས་འདུག་བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས་ཡོད་པས། བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས་སྐད་བཀག་ཞིག་འདུག་ཨ་ནི། བསྟན་འཛིན་ཀུན་མཛེས། ཨ། བསྟན་འཛིན་ཀུན་མཛེས། ཨ་མ་མ། ཨ་ལ་རེད། ལ་ལབ་མ་རེད། ལ་ལབ་མ་རེད། ཏེས་ཀི་ཏྲེའོ། བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས། ཨ། བསྟན་འཛིན་ཀུན་མཛེས་ལགས། འདི་རྗེས་འཇུག་འདི་རྗེས་འཇུག་10་འདི་ཀློག་ད་ཡ། གཅིག་གཉིས་གསུམ། འདི་ག་རེ་རེད། འདི་འདི་འདི། གཞན་པ་སྐད་མ་རྒྱག་གཞན་པ་གཞན་པ་སྐད་མ་རྒྱག་གཞན་པ་ཚང་མ་སྐད་སྲིད་ན་ཡག་པོ་འདུག་ད། ཨོ་འདི་ག་བྱས་ནི། ག། འདི་ག་རེ་རེད་ཀྱི་ལ། ང་བྱས་འདི། ད། འདི་ག་རེ་རེད། ན། འདི་ག་རེ་རེད། ཨོ་ན་བྱས་འདི་ག་རེ་རེད། འདི་ག་རེ་རེད། བ། དེ་འདི་བ་བྱས། ཨོ་འདི་ག་རེ་རེད། མ། ཨོ་འདི་ག་རེ་རེད། འ། འདི་ག་རེ་རེད། ར། ཨོ་འདི་ག་རེ་རེད། འདི་ག་རེ། འདི། འདི་འདི་འདི། ལ། ལ་བྱས་འདི་ག་རེ་རེད། ས། དཔེ་ཡག་པོ། རྗེས་འཇུག་ག་ཚོད་འདུག་རྗེས་འཇུག་ག་ཚོད་ཡོད་རེད། བསྟན་འཛིན་ཀུན་མཛེས་ལགས། ད་རྗེས་འཇུག་ག་ཚོད་ཡོད་རེད། རྗེས་འཇུག་ག་ཚོད་ཡོད་རེད། བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས་ལགས། འོ་ཡ། བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས། རྗེས་འཇུག་ག་ཚོད་འདུག་ཡ་ཡ། གྲངས་ཀ་བརྒྱབ། འདི་གྲུ་བཞི་ག་ཚོད་འདུག་ཡ་ཡ། གྲུ་བཞི་ག་ཚོད་འདུག་ལབ་ད། གྲུ་བཞི་ག་ཚོད་འདུག་བསྟན་འཛིན་ཀུན་མཛེས། གྲུ་བཞི་ག་ཚོད་འདུག་གྲུ་བཞི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10། གྲུ་བཞི་10་ནང་ལོགས་ལ་ཡི་གེ་ག་ཚོད་འདུག 10། ཨོ། 10་འདུག་ཨ་ནི་རྗེས་འཇུག་ག་ཚོད་ཡོད་རེད། ཨ་ནི་རྗེས་འཇུག་ག་ཚོད་ཡོད་རེད། But go on sandwich. 10། བསྟན་འཛིན་ཀུན་མཛེས། རྗེས་འཇུག་ག་ཚོད་རེད་ནི། 10། རྗེས་འཇུག་10་ལབ་མ་རེད། 10་ལབ་ད། བསྟན་འཛིན་ཀུན་མཛེས། ཨོ་ཡག་པོ་ལ་སྐད་ཆ་དེ་སྐད་ཆ་ཚེ་ཡིན་ད། ཨོ། ད་འདི་རྗེས་གུ་རུ་ཇོ་ཇི་ད། གུ་རུ་ཇོ་ཇི། གུ་རུ་ཇོ་ཇི། ལགས་རྒན་ལགས། ལགས་རྒན་ལགས། ཡ་རྗེས་འཇུག་10་ཀློག་ད། གཅིག་གཉིས་གསུམ། རྗེས་འཇུག་10། ཨོ། ཨ་ཡ། ག་ང་། ཨོ། ད། ཨོ། ན། བ། ཨོ། མ། ཨོ། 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 ར། འདི་ག་རེ་འདི། ས། འདི། བ། བ། ར། ཨོ། འདི་ག་རེ་རེད་འདི། རྒན་ལགས། རྒན་ལགས་ང་འདི་ལྟ་དགོས་མི་འདུག་ང་ཧ་གོ་འདུག་རྒན་ལགས་ང་ཁྱོད་ཀྱི་སྐབས་ལ་ང་ཧ་གོ་འདུག་ཨ་ཡ། རྗེས་འཇུག་ག་ཚོད་འདུག་ནི། རྗེས་འཇུག་རྗེས་འཇུག་ཧ་གོ་ཡོད་ད། ག་ང་། ཨ། ད། ཨ། ད། ཨ། ཨ། ར། ཨ། ཨ། ས། དཔེ་ཡག་པོ། ད་གི་དེ་གུ་རུ་ཇོ་ཇི་ཁོང་ཚོ་དེ་ངག་ཐོག་འགྲོ་གི་འདུག་ཨ། ངག་ཐོག་འགྲོ་ནི་འགྲོ་གི་འདུག་ཨ། ད་གཞན་པ་སྤུ་གུ་གཞན་པ་ད་ང་གཞན་པ་ད་དེ་རྗེས་ལ་གཞན་པ་དེ་འགྲོ་གི་ད། ང་གཞན་པ་དེ་འགྲོ་གི་ད་ལོ། ཨོ་ཡ་གཞན་པ་དེ་འགྲོ་གི་ད། ཡ་ད་ང་ཚོ་ཡིན་ད། རྗེས་འཇུག་10་གི་དང་པོ་དེ་མ་སྟོན་སྔོན་ལ་རེད་བ། འདི་མ་སྟོན་སྔོན་ལ་ང་ཚོ་འདི་ཡིན་ད། འདི་མ་སྟོན་སྔོན་ལ་དེ་རིང་རྗེས་འཇུག་10་རེད་བ། རྗེས་འཇུག་10། སྤུ་གུ་ཚང་མ་སྐད་གསལ་དང་སྐད་གསལ་དང་། འཇམ་དབྱངས་མགོན་པོ་སྐད་གསལ་དང་། གུ་རུ་ཇོ་ཇི་སྐད་གསལ། འཇམ་དབྱངས་མགོན་པོ་སྐད་གསལ་དང་། སྐད་གསལ་དང་། ང་དེ་སྐད་ཆ་གོ་མི་འདུག་ཨོ། ཨོ་ཡ། ཨོ་ཡ། སྐད་གསལ་དང་བྱས། སྐད་གསལ་དང་སུ་བྱས་མ་རེད་ད་སྐད། བསྟན་འཛིན་མཁའ་འགྲོ་སྐད་གསལ་དང་། ཨོ། བསྟན་འཛིན་མཁའ་འགྲོ་སྐད་གསལ་ཐོན་པས། ཨོ་ཡ། ད་དེ་རིང་ང་ཚོ་ར་ད་མདང་དགོང་ང་ཚོ་ག་རེ་འགྲོ་ཡོད་རེད་ལབ་པ་ཡིན་ན། སྤུ་གུ་ཚོ་ཡག་པོ་བསྡད། འཇམ་དབྱངས་མགོན་པོ། ད་ཡག་པོ་བྱས་ནས་བསྡད་ད། ཡག་པོ་བྱས་ནས་བསྡད་ད། བསྟན་འཛིན་རྣམ་སྲས། ཡག་པོ་བྱས་ནས་བཞུགས་ད། ཡག་པོ་བྱས་བཞུགས། རྩེད་མོ་མ་རྩེ་ཨ། རྩེད་མོ་མ་རྩེ་ཨ། ངས་ལབ་ད། ཁ་སང་ང་ཚོ་ག་རེ་སྦྱངས་ཡོད་རེད་ལབ་ན། རྗེས་འཇུག་10། རྗེས་འཇུག་10་དེ་ག་རེ་རེད་ལབ་པ་ཡིན་ན། ག་ང་ད་ན་བ་མ་འ་ར་ལ་ས། ག་ཚོད་འདུག 10་འདུག་ཨ། 10་འདུག་ཨ། 10་ཡོད་རེད་བ། ད་ཡིན་དེ་དུས་ཙམ་པ་ད་རྗེས་འཇུག་10་ལ་ང་ཚོ་རྗེས་འཇུག་10་ལ་དཔེར་བརྗོད་ག་འདྲས་སྦྱར་གྱི་འདུག་ལྟ་གི། རྗེས་འཇུག་10་ལ་དཔེར་བརྗོད་ཚང་མ་བྲིས་མེད་ད། ཚང་མ་བྲིས་མེད་ད། དང་པོ་དཔེར་བརྗོད་ཁ་ཤས་ཅིག་ཡིན་ད་རེད་བ། དཔེར་བརྗོད་ཁ་ཤས་ཅིག་ག་རེ་བྲིས་འདུག་ལྟ་གི་ཡིན་ད་རེད་བ། ཨ་ཡ། དཔེར་ན། དཔེར་ན་ད་དང་པོ་འདི་མ་སྟོན་སྔོན་ལ་ཡིན་ད། ད་ངས་སྤུ་གུ་ཚོ་ལ་འདི་ལབ་ཡིན་ད། དེ་ནས་ང་འདི་ལ་སྐད་ཆ་དྲིས་ཀྱི་ཡིན་ད། སྤུ་གུ་གཅིག་ལ་སྐད་ཆ་དྲིས་ཀྱི་ཡིན་ད། སྤུ་གུ་གཅིག་ལ་སྐད་ཆ་དྲིས་ཀྱི་ཡིན་ད། ཏིས་དེ་ཨ། གུ་རུ་ཇོ་ཇི། ལགས་རྒན་ལགས། དེ་འདི་ལ་དེ་ངས་དེ་ལྟར་སྟོན་མི་འདུག་ཨ། འདི་ལ་སྟོན་མི་འདུག་ཨ། ཇག་པ་ལབ་ན་ག་ལ་འོར། ཁྱོད་རང་ཇག་པ་ལབ་ན་ག་ལ་འོར་བསམ་གྱི་འདུག་དེ་རྗེས་འཇུག་10་དཔེར་བརྗོད་རེད་ད། ག་འདི་འདུག་ཨ། རྗེས་འཇུག་10་དཔེར་བརྗོད་རེད་ད། ག་ང་ད་ན་བ་མ་འ་ར་འདི་གི་དཔེར་བརྗོད། ད་ལྟ་དང་པོ་ཚང་མ་ག་གི་རྐྱང་ཡིན་ད། ག་གི་གསུམ་ཡོད། ཨ་ནི་ག་ང་ད་གི་གཅིག་ཡོད་ད། ཡ། ཇག་པ་ལབ་ན་ག་ལ་འོར། ཇག་པ། ཤེས་ཀྱི། དེ་དང་པོ་ང་ལབ་མ་སོང་། ཨ་འདི་ཁྱེད་རང་ག་རེ་བསམ་གྱི་འདུག་འོ་འདི་ལ་ད། ངས་ད་ལྟ་ཇག་པ་ལབ་ན། ཇག་པ་ལབ་ན་འདི་རེད། འདི་གཟུགས་ཆུ་མིན། འདི་གཟུགས་ཆུ། འདི་གཟུགས་མིན་འགྲོ་འདྲ་བསམ་གྱི་འདུག་ཨ་ལེ། ཡ་སོ་ལགས་སོ། ཐུགས་རྗེ་ཆེ། འདི་གཅིག་ལ་བསྟན་འཛིན་དཀོན་མཆོག་ལགས། བསྟན་འཛིན་དཀོན་མཆོག་ལགས། ཨོ། ཇག་པ། ཇག་པ་ལབ་ན་ག་རེ་ལབ་ཡོད་ས་རེད། ཇག་པ་ལབ་ན་ཁྱོད་རང་ག་རེ་བསམ་གྱི་འདུག་འོ་འདི་ལབ་ད། ཇག་པ་ལབ་ན་ག་རེ་ལབ་ཡོད་ས་རེད། དུ་ཆ། དུ་ཆ་རེད། དུ་ཆ་བྱས། ཨ་ནི་འདི་རྗེས་ད། འདི་རྗེས་ལ། བསྟན་འཛིན་བྱམས་པ་ག་དུས་ཡ། བསྟན་འཛིན་བྱམས་པ། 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 ལ་ཡིན་ན། བསྟན་བྱམས་པ་ཡིན་ད། ད་དེ་རིང་བསྟན་བྱམས་པ་ལན་རྒྱག་མ་གཏོགས་ལ་ཡིན་ད། ཇག་པ་ལབ་ན་ག་རེ་ཡིན་ས་རེད། དེ་པར་འདི་ལ་ལྟ་ད། པར་འདི་ལ་ལྟ་ད། རྐུ་མ་རེད། ག་འདྲ་ཨའོ་སོ། ག་འདྲ་ཨའོ་སོ། དེ་ལ་རྐུ་མ་འདུག་ཨ་ན། ཨ་ལེ། ཇག་པ་ལབ་ན་རྐུ་མ་རེད་དེ། དཔེ་སྤྱང་པོ། དཔེ་སྤྱང་པོ། དཔེ་སྤྱང་པོ་རེད་ད། དཔེ་སྤྱང་པོ་རེད་ད། ཡིན་ད། བསྟན་འཛིན་བྱམས་པ་གིས་ག་རེ་ལབ་སོང་ལབ་ན། ཇག་པ་ལབ་ན་རེད་བ། ཇག་པ་ལབ་ན་འདི་རེད་ལབ་སོང་། ག་རེ་ཟ། རྐུ་མ་རེད་ལབ་སོང་། རྐུ་མ། རྐུ་མ་ལབ་དགོས་རེད་ལབ་སོང་། ད་འདི་གཉིས་སྤུ་གུ་གཞན་པ་ཅིག་གིས་ག་རེ་ལབ་ཀྱི་འདུག་ལྟ་གི་ཡིན་ད། བསྟན་འཛིན་ཆོས་ལྡན། བསྟན་འཛིན་ཆོས་ལྡན། ཧོ་འགྲོ། བསྟན་འཛིན་ཆོས་ལྡན། བསྟན་འཛིན་ཆོས་ལྡན། བསྟན་ཆོས་ལྡན། ཨ་ནི་དེ། ཇག་པ་ལབ་ན་ག་ལ་དེ། དེ་ལ་ཇག་པ་ལབ་ན་ག་ལ་འདུག་ཇག་པ་ལབ་ན་ག་རེ་ཡིན་ས་རེད། ཨ་མ་ད་ད། ཇག་པ་ལབ་ན་ག་རེ་རེད། ག་རེ་རེད་བསམ་གྱི་འདུག་རྐུ་མ། རྐུ་མ། རྐུ་མ། ཨོ་ཡ། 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 དཔེ་ཡག་པོ། དཔེ་ཡག་པོ། ད་འདི་རྗེས་ལ་ཡིན་ད། དང་པོ་རྒན་ལགས་ཀྱིས་ལབ་མ་རེད་ད། ཁྱོད་རང་ཚོས་རིག་པ་བཏང་དགོས་རེད་ད། རིག་པ། གཞན་པ་ངས་ཁ་ཐུག་ཁ་ཐུག་ལབ་བཞག་ན་ཁྱོད་རང་ཚོས་རིག་པ་བཏང་ཡ་རག་མ་སོང་ཨ། དེ་ནི་རིག་པ་བཏང་ཡ་མ་རག་ན་ནི་མི་འདུག་ཨ། འདི་རྗེས་ལ་བསྟན་འཛིན། བསྟན་འཛིན་འདི་ཡིན་ད། འདི་རྗེས་ལ་འདི་ཡིན་ད། ཁང་གསར་གཡུ་སྒྲོན་ཡིན་ད། ཁང་གསར་གཡུ་སྒྲོན། ཁང་གསར་གཡུ་སྒྲོན་འདི། ཁང་གསར་གཡུ་སྒྲོན་ག་འགྲོ་སོང་། ཁང་གསར་གཡུ་སྒྲོན་ལགས། ཁང་གསར་གཡུ་སྒྲོན། ཁང་གསར་གཡུ་སྒྲོན་གྱིས་ཇག་པ་ལབ་ན་ག་རེ་ལབ་ཀྱི་ཡོད་ས་རེད། རྐུ་མ། རྐུ་མ། རྐུ་མ་ལ་ག་ལབ་རེད། ཇག་པ། ཇག་པ་ལབ་ཀྱི་རེད་བསམ་གྱི་འདུག་ཨ། དཔེ་ཡག་པོ། ད་རང་ཚོ་ཚང་མ་དེ། རང་ཚང་མ་ཡག་པོ་ཞིག་ཉན་ཨ། ད་གུ་རུ་ཇོ་དེ། གུ་རུ་ཇོ་དེ། དེ་མ་བཞག་ཤིག་ཅ་ལག་དེ་མ་བཞག་ཤིག་ད་ང་ཚོ་འགྲོ་གིན་ད། དང་པོ་འགྲོ་གིན་ད། དང་པོ་འདི་ལ་ལྟ། རྒན་ལགས་ཀྱི་ཁྲིད་རྒྱུ་འདི་ལ་ལྟ་ཨ། ཧ་གོ་སོང་། གོ་སོང་། ཨོ་ཡ། ད་འདི་ལ་ལྟ། རྒན་ལགས་ཀྱི་ཁྲིད་རྒྱུ་འདི་ལ་ལྟ་ཨ། ཡ། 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 འདི་འདྲ་བྱས་ན་མ་གཞི་མཐོང་ས་མ་རེད་ཕལ་ཆེར། འདི་ཆུང་དྲགས་ཡིན་ས་རེད། ཡ། ད་ཡིན་ད། ཇག་པ་ལབ་ན་པར་ག་རེ་རེད་ཅེས་བཞག་འདུག་ཇག་པ་པར་ག་འདྲ་རེད་བཞག་འདུག་རྐུ་མ། རྐུ་མ་འགྲོ་བྱ། ཇག་པ་ལབ་ན་ག་ལབ་ལབ་ན་རེད་བ། རྐུ་མ། ཇག་པ་ལབ་ན་ག་ལབ་ལབ་ན་རེད་བ། ཅ་ལག་ཅ་ལག་རེད་བ། མིའི་ལག་པ་ནས། འདི་ཉན་ཨ། ཇག་པ་ལབ་ན་ག་ལབ་ལབ་ན་ཅ་ལག་མིའི་ལག་པ་ནས་འཕྲོག་ནས་འཁྱེར་འགྲོ་མཁན་ཞིག་འདུག་ཨ། རྐུ་མ་དང་འདྲ་པོ་འདྲ་པོ་རེད། རྐུ་མ་ལབ་ན་ག་རེ་རེད་ལབ་ན་ར། མི་གིས་མ་མཐོང་ནས་ཅ་ལག་འཁྱེར་འགྲོ་གི་འདུག་ཨ། རྐུ་མ་རྒྱག་འགྲོ་གི་འདུག་ཨ། ཨོ། འདི་ནང་ལ་རྐུ་མ་རྒྱག་ཡོད་མ་རེད་ད། རྐུ་མ་རྒྱག་མཁན་ཡོད་རེད་པས། འདི་ནང་ལ་རྐུ་མ་རྒྱག་མཁན་ཡོད་རེད་པས། ཡོད་མ་རེད་བ། རྐུ་མ་རྒྱག་ཡོད་མ་རེད་ད། ཇག་པ་ལབ་ན། ཇག་པ་ལབ་ན་རེད་བ། མི་ཡོད་ཀྱི་ཡོད་ཀྱི་ལ་རེད་བ། མི་ཡོད་ཀྱི་ཡོད་ཀྱི་ལ་ནི་ཅ་ལག་འཕྲོག་ནས་བྲོས་འགྲོ་ཡ་ཞིག་འདུག་ཨ། ཅ་ལག་འཕྲོག་ནས་བྲོས་འགྲོ་དེ་ལ་ཇག་པ་ལབ་རེད། ཇག་ག་ཇག་པ། ཇག་ག་ག་འདྲ་ཀློག་གི་འདུག་ད་འདི་ཉན་ཨ། དང་པོ། ཇ་ག་ཇག་ཇ་ག་ཇག་པ། ཇག་པ། ཇ་ག་ཇག་པ། ཇག་པ། ཇ་ག་ཇག་པ། ཇག་པ། ཇ་ག་ཇག་དང་པོ་ཡག་པོ་ཉན་ཨ། ཁྱེད་རང་རྩེད་མོ་རྩེ་མ་བསྡད་ཅིག་བལྟས་ཨ། ཇ་ག་ཇག་པ། ཇག་པ། དེ་སྒང་ལ་པར་ག་རེ་བཞག་འདུག་མི་གཅིག་གིས་རེད་བ། སྟོད་ཐུང་ནག་པོ་གཅིག་གོན། སྟོད་ཐུང་ནག་པོ་གཅིག་གོན། ལག་ཤུབས་ནག་པོ་གཅིག་གོན། གདོང་པ་ཚང་མ་སྦས་འདུག་ཨ། འོ་འདི་ག་རེ་རེད། ཅ་ལག་བཅོམ་ག་འགྲོ་དགོས་ར། ཅ་ལག་བཅོམ་པ་དང་བརྐུས་པ་དང་འདི་ཚོ་ཚང་མ་ལ་ག་ལབ་རེད། ཇག་པ་ལབ་རེད་ད། ཇག་པ། ཧ་གོ་སོང་། ཧ་གོ་སོང་། ཧ་གོ་སོང་བས། ཨ་ནི་དེ་ཀློག་སྟངས་ག་འདྲ་རེད་ལབ་ན། ཇ་ག་ཇག་པ། ཇ་ག་ཇག་པ། ཇ་ག་ཇག་ཇག་པ། དེ་རྗེས་འཇུག་10་ནང་ལོགས་ནས། རྗེས་འཇུག་10་ནང་ལོགས་ནས་འདི་ནང་རྗེས་འཇུག་10། རྗེས་འཇུག་10་དང་པོ་དེ་ག་གེ་རེད་དོ། ད། སྤུ་གཅིག་གིས་ལན་བརྒྱབ་ད། ག། དེ་ད་རེད་དེ། དེ་ད་ག་བ་འདུག་ད་ག་བ་རེད་འདུག་ག། ག་ལན་པ། འོ་ག་ག་དེ་ག་བ་འདུག་དེ་འདི་འདུག་ཨ། ཇ་ག་ཇག་པ། ཇག་པ་རེད་འདུག་ཨ། འོ་རྗེས་འཇུག་10ཡི་དཔེར་བརྗོད་ནང་ནས་ག་ལ་ག་རེ་དཔེར་བརྗོད་བྱས་སོང་། ཇག་པ། ད་ང་ཚོ་ཁ་སང་ཚིག་གཅིག་གཅིག་གཅིག་འགྲོ་སྟངས་དེ་ཚོ་ཚང་མ་ད་ཤེས་ཀྱི་ཡོད་རེད་ད། ཇག་པ། ཇག་པ་ལབ་ན་ག་ལབ་སོང་། གྲོག་མ། ཇག་པ་ལབ་ན་ག་ལབ་སོང་། ཨོ། ཨོ་ཡ། ཁྱོད་རང་ཚོ་རྐུ་མ་རྒྱག་མྱོང་ཡོད་རེད་པས། ཁྱོད་རང་ཚོ་རྐུ་མ་རྒྱག་མྱོང་ཡོད་རེད་པས། རྐུ་མ་རྒྱག་མྱོང་ཡོད་པས། རྐུ་མ་རྒྱག་གི་མེད། རྐུ་མ་རྒྱག་མྱོང་ཡོད་རེད་པས། ང་རྒྱག་གི་མེད། ང་རྒྱག་གི་མེད། ང་རྒྱག་གི་མེད་རེད། ང་རྒྱག་གི་མེད། ང་རྒྱག་གི་མེད། རྐུ་མ་རྒྱག་མྱོང་ཡོད་པས། གུ་རུ་ཇོ་ཤི་རྐུ་མ་རྒྱག་མྱོང་མེད་ཨ། རྐུ་མ་རྒྱག་ཡ་མ་རེད་ད། མི་ཡག་པོ་བྱེད་འོར་ད། མི་ཡག་པོ། མི་ཡག་པོ་བྱེད་འོར་ད། རྐུ་མ་རྒྱག་ཡ་མ་རེད་ད། ཧ་གོ་སོང་། ལགས་སོ། ཧ་གོ་སོང་། ཧ་གོ་སོང་། ཨོ་ཡ། མི་ཡག་པོ་བྱེད་འོར་ད། མི་ཡག་པོ། ད་འདི་ཉན། འདི་ལ་ཉན། འདི་ལ་ལྟ། ཇ་ག་ཇག་པ། ཇག་པ། རེད་དེ་རེད་མི་འདུག་ཇ་ག་ཇག་ཁྱོད་རང་ཚོ་སྐད་གོ་འདུག་ངའི་སྐད། གོ་གི་འདུག་གོ་གི་འདུག་གོ་གི་འདུག་སྐད་གོ་འདུག་གོ་གི་འདུག་སྐད་ཡག་པོ་གོ་འདུག་སྐད་ཡག་པོ་གོ་གི་འདུག་ཁ་ཤས་གོ་ཡོད་ས་མ་རེད་ད། ཁ་ཤས་གོ་ཡོད་ས་མ་རེད་དེ། ཨོ། ད་ལྟ་རང་སུ་ལྟ། བསྟན་འཛིན་དཀོན་མཆོག་ཇག་པ་ལབ་ན་ག་ལབ་སོང་། བསྟན་འཛིན་དཀོན་མཆོག་ཇག་པ་ལབ་ན་ག་ལབ་སོང་། བསྟན་འཛིན་དཀོན་མཆོག་བསྟན་འཛིན་དཀོན་མཆོག་ཇག་པ་ལབ་ན་ག་ལབ་སོང་ལེ། ཇག་པ། བསྟན་འཛིན་དཀོན་མཆོག་བསྟན་འཛིན་དཀོན་མཆོག་ཇག་པ་ལབ་ན་ག་ལབ་སོང་ལེ། སྤུ་གུ་གཞན་པ་ཚོ་སྐད་ཡག་པོ་ཉན་གྱི་མི་འདུག་ད་ངས་ལབ་ཡི་ད། སྤུ་གུ་གཞན་པ་ཚོ་ཡག་པོ་སྐད་ཉན་གྱི་མི་འདུག་ཇག་སྐད་སེ་ད། སྐད་སེ་ད། བསྟན་འཛིན་མཁའ་འགྲོ་སྐད་སེ་ད། སྐད་སེ་ད། ཨ་ཡོ་སྐད་ཚ། སྐད་ཡག་པོ་སྐད་གོ་འདུག་མི་འདུག་ཨོ། ཇག་པ་ལབ་ན་ག་ལབ་སོང་། བསྟན་འཛིན་དཀོན་མཆོག་ཡིན་ད། མི་འདུག་ཆེ་ར། ཇག་པ་ལབ་ན་ག་ལབ་སོང་། མི་སྡུག་ཅག་རེད། ཨོ། སྡུག་ཅག་ལ། སྡུག་ཅག་རྐུ་མ་ལ་ག་ལབ་རེད། རྐུ་མ་ཅ་ལག་འཕྲོག་འགྲོ་མཁན་ཚོ་ལ་ག་ལབ་རེད། ཇག་པ། འདི་རྗེས་ལ་ཡིན་ད། ད་གུ་རུ་ཇོ། གུ་རུ་ཇོ། ལ་གི་ལ། གུ་རུ་ཇོ། ཇག་པ་ལབ་ན་ག་ལབ་སོང་གི་ལ། ཇག་པ་ལབ་ན་རྐུ་མ་འདྲ་བོ། རྐུ་མ་དང་སྡུག་ཅག་འདྲ་བོ། ཨོ། མི་སྡུག་ཅག་འདྲ་བོ། རྐུ་མ་འདྲ་བོ། ཅ་ལག་བཅོམ་འགྲོ་མཁན་འདྲ་བོ། ལགས་སོ་ཨ་ནི། ལགས་སོ་ལགས་མ་སོ། ལགས་སོ་ལགས་མ་སོ། འདིར་མི་ཁ་མི་རྫུན་མ་འདྲ་བོ་དེ་ཚོ་ཡོད། རྐུ་མ་རྒྱབ་ཀྱི་ཡོད་ད། མཚན་མོ་དེ་ཚོ་ངའི་གྲོགས་པོ་འདྲ་བོ་ཅིག་གི། ཨ་ལེ་ལེ། འདི་ག་འདྲ་ཀློག་ལ། ཇ་ག་ཇག་པ། ཇ་ག་ཇག་ཇ་ག་ཇག་པ། ཇག་པ། པ། པ། ཇག་པ་ལབ་ན། ཇག་པ་ལབ་ན་རྐུ་མ་འདྲ་བོ་འདྲ་བོ། ཅ་ལག་རེད་བ། ཅ་ལག་མིའི་འགྲམ་ནས་བཅོམ་ནས། མི་ཡོད་ཀྱི་ཡོད་ཀྱི། ཚོང་ཁང་ནང་ལ་མི་ཡོད་ཀྱི་ཡོད་ཀྱི་རེད་བ། ཅ་ལག་བཅོམ་ནས་འགྲོ་མཁན་དེ་ལ་ག་ལབ་རེད། ཇག་པ། ཧ་གོ་སོང་། ཡ་ལ་ངས་གཞན་པ་དེ་ཧ་གོ་ཡོད། ཐག་པ། ཐག་པ། ཐག་པ་འདི་བཞག་ཐག་པ་འདི་བཞག་ཐག་པ་འདི་བཞག་ཇག་པ་འགྲིག་སོང་ཨ། ད་ཁྱོད་རང་ཡག་པོ་ཤེས་ཀྱི་འདུག་ད་ངས་སྤུ་གུ་གཞན་པ་ཅིག་ལ་དྲི་བ་བཏང་དགོས་རེད་ད་ཡང་། ཇག་པ་ཇག་པ་འགྲིག་སོང་། སྤུ་གུ་གཞན་པ་ཚང་མ་ཇག་པ་འགྲིག་སོང་བས། ཇག་པ་འགྲིག་སོང་བས། འགྲིག་སོང་། དེ་རིང་འདི་རུ་ཆགས། འགྲིག་སོང་། ཡ་དེ་དེ་རྗེས་ལ་འདི་ཡིན་ད། འདི་ཡིན་ད། བསྟན་འཛིན་བྱམས་པ། བསྟན་བྱམས་པ། ལ། བསྟན་བྱམས་པ། ལ། ཇག་པ་ཇག་པ་ལབ་ན་ག་ལ་ཟེར་གི་ལེ། རྐུ་མ། ཇག་པ་ལབ་ན་ག་ལ་སོང་། རྐུ་མ། ག་རེ་ལབ་སོང་། རྐུ་མ། རྐུ་མ། འདི་ཀློག་དང་ཀློག་དང་ག་འདྲ། ཨི་ལ་འདི་ག་འདྲ་ཀློག་གོ་ལབ། ཇག་པ། ཇ་ག་ཇག་ལ་ད་ལ་ད། ཇ་ག་ཇག་ཇག་པ། ཇ་ག་ཇག་པ་ཇག་པ། ག་འདྲ་ཀློག་ལབ་སོང་། བྱམས་པ་ཇག་པ། མ་རེད། ཇ་ག་ཇག་ལ་ད། ཇ་ག་ཇག་ཇག་པ། པ། ཇག་པ། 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 འགྲིག་སོང་། བསྟན་བྱམས་པ་ཡིས་འགྲིག་བསྟན་བྱམས་པ་ཨོ་ཀློག་སོང་། ཡག་པོ་ཀློག་སོང་། བསྟན་བྱམས་པ་ཡག་པོ་ཀློག་སོང་། ད་འདི་རྗེས་ལ་ཡིན་ད། འདི་རྗེས་ལ་ཡིན་ད། འདི་རྗེས་ལ། འདི་རྗེས་ལ་ཡིན་ད། བསྟན་འཛིན་བྱམས་པ་འགྲིག་པ་བྱེད། འདི་རྗེས་ལ། ཁང་གསར་གཡུ་སྒྲོན། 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 རྗེས་ལ། ཁང་གསར་གཡུ་སྒྲོན། ང་རྗེས་ལ། ཁང་གསར་གཡུ་སྒྲོན། ཇག་པ་ལ་ཇག་པ་ལབ་ན་ག་ལ་ཟེར་གི་ལེ། ཁང་གསར་གཡུ་སྒྲོན། རྗེས་ལ། ཇག་པ་ལབ་ན་ག་ལ་སོང་ལེ། ཁང་གསར་གཡུ་སྒྲོན། རྐུ་མ་ཡིན། རྐུ་མ། རྐུ་མ། ཨོ། དཔེ་ཡག་པོ་དཔེ་ཡག་པོ། རྐུ་མ་ལ་ཇག་པ། ཇག་པ་རྐུ་མ། ཨོ་ད་དེ་ཁོ་གཉིས་འདྲ་པོ་འདྲ་པོ་རེད། ཁོ་གཉིས་འདྲ་པོ་འདྲ་པོ་རེད། དེ་ཚང་མ་ག་རེ་རེད། རྗེས་འཇུག་བཅུའི་དཔེར་བརྗོད་རེད་ད། དཔེར་བརྗོད། ཨེག་ཛམ་པལ། དཔེར་བརྗོད་ལབ་ན་ཨེག་ཛམ་པལ་ལབ་དགོས་ད། དཔེར་བརྗོད། ད་འདི་རྗེས་ལ། འདི་རྗེས་ལ་འདི་ཡིན་ད། འདི་རྗེས་ལ། འདི་རྗེས་ལ་ཐག་པ། ཐག་ཐག་ག་ཐག་པ། ཐག་པ། ཐག་ག་ཐག་ང་ཚོ་དཔེར་བརྗོད་གསུམ་གསུམ་ཁྱེར་ལེ་ཡིན་ད། དེ་རིང་འདི་བར་དུ་ཤེས་པ་བྱས་ཡིན་ད་ལོ། ཨོ་ཡ། ཐག་ག་ཐག་པ། ཐག་པ། ཐག་ག་ཐག་པ། ཐག་པ། རྒན་ལགས་ག་འདྲ་ཀློག་འདུག་འདི་ཉན་དེ་ཡ་དང་པོ། འདི་ཉན་ཡ་དང་པོ། ཐག་ག་ཐག་པ། ཐག་པ། ཐག་ག་ཐག་པ། ཐག་པ། ཨོ་ཡ། ཐག་ག་ཐག་པ། ཐག་པ། ཐག་ག་ཐག་པ། ཐག་པ། ཨོ་ཡ། ཡ་ཐག་པ། ཐག་པ་ལབ་ན་ག་རེ་རེད། ཐག་པ་ལབ་ན་ག་རེ་རེད། གུ་རུ་ཇོ་ཤི། ཐག་པ་ལབ་ན་ག་རེ་རེད། ཐག་པ། ཨོ་ཐག་པ་ལབ་ན་ག་རེ་རེད། ཐག་པ་ལབ་ན། པོ་རེད། ཐག་པ་ལབ་ན་འདི་རེད། ཐག་པ་ལབ་ན་འདི་རེད། ཐག་པ། ཐག་པ་ག་རེ་རེད། ཐག་པ་ལབ་ན་འདི་རེད། ཐག་པ་ལབ་ན། ཐག་པ་ ཅ་ལག་དམ་ས། ཅ་ལག་དམ་ས་འདི་ལ། ཅ་ལག་དམ་ས། ཅ་ལག་འདི་རེད། ཡང་མིན་ན་ཐག་པ་ཅིག་ཐག་པ་ཆུང་ཆུང་ཅིག་ཡོད་རེད། ཐག་པ་ཆུང་ཆུང་འདི་ནང་ལེན་ཐུབ་རེད། ཐག་པ་ཕྲ་པོ་ཡོད་རེད། ཐག་པ་སྦོམ་པོ་ཡོད་རེད། རེད་མ་རེད། ཐག་པ་དེ་རིང་པོ་ཡོད་རེད། རེད་མ་རེད། རེད་མ་རེད། ཨ་ནི་ཐག་པ་དེ་ག་རེ་བེད་སྤྱོད་བཏང་གི་རེད་ལབ་ན། ཐག་པ་དེ་ཅ་ལག་དམ་ས་བེད་སྤྱོད་བཏང་གི་རེད་མ་རེད། རེད། རེད། ཨ་ནི་ཐུ་མ། ཐག་པ་ལབ་དུས་ཙམ་པ་ད། ཐག་པ་ལབ་དུས་ཙམ་པ་ལ་ཐག་པ་ཡིན་གཅིག་མིན་གཅིག་ནི་ཐུ་མ་བཟོ་ཡི་ཐག་པ་ཡིན་གཅིག་མིན་གཅིག་ག་རེ་ཀོ། ཐག་པ་ཡིན་གཅིག་མིན་གཅིག་ཀོ་བ་ག་དགོས་རེད། དགོས་མ་རེད། ཐུ་མ་བཟོ་ཡ། ཐག་པ་ལབ་དུས་ཙམ་པ་རིང་པོ་ཅིག་ཡོད་རེད། རིང་པོ་དེ། རིང་པོ་དེ་ག་རེ་བྱེད་དགོས་རེད་ལབ་ན། མཚམས་མཚམས་ཅ་ལག་སྐྱེལ་ས། ཅ་ལག་བསྡམ་ས། ཅ་ལག་བསྡམ་ས་བྱེད་ཀྱི་རེད་མ་རེད། རེད་མ་རེད། འོ་འདི་ལ་ག་ལབ་རེད། ཐག་པ། ཐ་ག་ཐག་པ། ཐག་པ། ག་རེ་རེད། ཀློག་སྟངས་ག་འདྲ་རེད། ག་འདྲ་ལབ་སོང་། ཐག་པ། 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 ཨོ། ཐ་ག་ཐག་པ། ཐག་པ། ཨོ། ཐ་ག་ཐག་པ། ཐག་པ། ཐ་ག་ཐག་པ། ཐག་པ། ཨ་ནི་དེ། ཇ་ག་ཇག་པ། ཇག་པ། ཇ་ག་ཇག་པ། ཇག་པ། ཇ་ག་ཇག་པ། ཇག་པ། ཐ་ག་ཐག་དེ་རང་ཚོ་ཁ་འགུལ་སྐྱོད་དེ་འདི་ལ་དོ་སྣང་བྱེད་དགོས་རེད་ད། དོ་སྣང་མ་བྱས་ན་ཤེས་མ་རེད་ད། ངས་ལབ་ད། ཐ་ག་ཐག་པ། ཐག་པ། ཐ་ག་ཐག་པ། པ། ཐག་པ། ཨོ་ཡ། ཇ་ག་ཇག་པ། ཇག་པ། ཇ་ག་ཇག་ཇ་ག་ཇག་པ། ཇག་པ། སྤུ་གུ་གཞན་པ་ཚོ་ལྟ། ངས་སྤུ་གུ་གཞན་པ་ཚོ་ཉན་གྱི་ཡོད་ས་མ་རེད་ད། སྤུ་གུ་གཞན་པ་ཚང་མ་གིས་ཀེམ་ར་གསན་བསྡད་འདུག་ད། ངས་ལབ་ད། ཚང་མ་གིས་འདི་གསན་ནས་བསྡད་འདུག་ད། ཀེམ་ར་ཆ་ཚང་གསན་ནས་བསྡད་འདུག་ད། ཀེམ་ར་གསན་ནས་བསྡད་འདུག་ད། འགྲིག་གི་མེད་ད། ཀེམ་ར་གསན་ནས་བསྡད་འདུག་ད། ཚང་མ་གིས་དེ་གདོང་པ་སྟོན། གདོང་པ་སྟོན། གདོང་པ་སྟོན། གདོང་པ་སྟོན་ཤིག་ཚང་མ་གདོང་པ་སྟོན་ཤིག་ཇོས་ཇོས་གདོང་པ་སྟོན། གདོང་པ་སྟོན་ད། གུ་རུ་ཇོས་ནང་བཞིན་གདོང་པ་སྟོན་ད། གདོང་པ་སྟོན་མི་འདུག་སུ་གཅིག་སྟོན་མི་འདུག་ད། འདི་ནས་ཤར་གྱི་མི་ཤར་གྱི་མི་འདུག་ད་ལབ་ད། འོ་ཡ། ད་དེ། ད་ཡིན་ད། ད་འདིའི་རྗེས་ལ་ག་རེ་འདུག་འདིའི་རྗེས་ལ། ཕ་ག་ཕག་པ། ཕག་པ། ཕག་པ་ཧ་གོ་ཡོད། ཧ་གོ་ཡོད། ཕག་པ། ཕག་པ་ག་འདི་རེད། ཕག་པ་ག་འདི་རེད། ཕག་པ། ཕག་པ་འདི་སེམས་ཅན་ཉོ་ས་གི་ནང་ལ། ཨོ། ཕག་པ། འདི་ག་འདྲ་ཀློག་རེད། ཕག་ག་ཕག་པ། ཕག་པ། ཨོ། ད་གུ་རུ་ཇོས་མ་ཞིག་ཀློག་གི་མི་འདུག་ད། ངས་གཞན་པ་ཀློག་རྒྱུ་མཐོང་གི་མི་འདུག་ད། ངས་ལབ་ད། དེ། སྐད་རྒྱབ་བསྡད་འདུག་ད། སྐད་རྒྱབ་བསྡད་འདུག་ད་དེ། ཨོ། སྐད་རྒྱབ་ན་འགྲིག་གི་ཡོད་མ་རེད་ད། སྐད་རྒྱབ་ན་འགྲིག་གི་ཡོད་མ་རེད་ད། ཨོ། ངས་འདི་ནས་སྟོན་གྱི་ཡིན་ད། ཡང་ངས་ལབ་ད་དེ། ཡག་པོ་མ་ཉན་ན་ང་སྟོན་གྱི་ཡིན་ད། ཨོ། ཡག་པོ་མ་ཉན་ན་སྟོན་གྱི་ཡིན་ད། ཡག་པོ་བསྡད་མ་གཏོགས། ཡག་པོ་བསྡད་མ་གཏོགས་ང་འདི་ནས་སྟོན་གྱི་ཡིན་ད། སྟོན་ན་ཡར་འཛུལ་ཐུབ་མ་རེད་ད། ངས་ལབ་ད། ཨོ། དེ་གདོང་པ་སྟོན་བསྡད་མ་གཏོགས། མ་འདི་ནས་མར་སྟོན་ཚར་ན་ཡར་འཛུལ་ཐུབ་མ་རེད་ད། རྗེས་ལ་ཡང་དེ་དགེ་བ་བཟང་པོའི་སྐད་ཆ་དྲིས་ཀྱི་ད། ག་ཅི་ནས་ཁྱོད་རང་ཚོས་དེ་འདི་ནས་མར་ཐོན་རེད་ཟེར་ལབ་ཀྱི་ད། ངས་ཀྱི་ཡག་པོ་ཉན་གྱི་མི་འདུག་ངས་སྟོན་བཞག་ཡིན་ལབ་ཀྱི་ད། ང་ལབ་ཀྱི་ད། ཨོ་འདུག་སྟོན་ད་ནི། འདུག་གདོང་པ་སྟོན་ད་ནི། ཨོ་འདུག་སྟོན་མ་རེད་ནི། ཨོ་འདུག་སྟོན་ར། ད་དེ་ངས་ད་ལྟ་དེ་འགྲེལ་བཤད་རྒྱབ་རྒྱུ་གང་ཚ་དེ་ད་དེ། སྤུ་གུ་ཁ་ཤས་ཀྱིས་མ་ཤེས་ཡག་པོ་ཅིག་བཅད་ཤེས་མི་འདུག་ད་དེ་རེད་ད། ད་ཡག་པོ་ཅིག་སྦྱང་ང་རེད་ད། ང་ཚོ་ཆུ་ཚོད་1་མ་ཤོར་མ་རེད་ད་དེ་ལ། ཨོ། ཇ་ག་ཇག་པ། ག་འདྲ་ཀློག་གི་འདུག་དེ་ལྟ། ཇ་ག་ཇག་པ། ཇག་པ། ཐ་ག་ཐག་པ། ཐག་པ། ཐ་ག་ཐག་པ། ཐག་པ། ཨོ། ཕ་ག་ཕག་པ། ཕག་པ། ཇག་ཡང་ཇག་གོ་ནི་ད། ཇ་ག་ཇག་པ། ཇག་པ། ཇ་ག་ཇག་པ། ཇག་པ། ཐ་ག་ཐག་པ། ཐག་པ། ག་འདྲ་ཀློག་ག་འདྲ་ཀློག་གི་ཡོད། ཐ་ག་ཐག་ཡ། དེ་ལ་ལྟ། དེ་ལ་ལྟ། འདི་ལྟ་ད། དེ་ལ་ལྟ་ད། དེ་ལ་ལྟ་ད་ལེ། ཨོ། ཐག་ཡིན་ད། ཇ་ག་ཇག་ལ་ད་ལ་ད་ཁ་ནས་ལ་ད། ཇ་ག་ཇག་ལ་ད། ཇ་ག་ཇག་ཇ་ག་ཇག་ཇ་ག་ཇག་ཇག་པ། ཇག་པ། ཇག་པ། ཇག་ཇག་པ། ཇག་པ་ལ་ད། ཇག་པ། ཇག་པ་ལ་ད། ཨོ་འདི་ཇག་པ། ཨོ་འདིར་ད། ད་འདི་ཅི་ད། ཐ་ག་ཐག་པ། ཐག་པ་ཡིན་ད། ཡིན་ད། སྐད་རྒྱག་འདུག་ད་སྐད་རྒྱག་འདུག་ད་བསྡད་མི་འདུག་ད་ཁ་ཤས་ཅིག་དུང་བསྡད་འདུག་ད་ངས་ལབ་ད། ཨ་ལས་ད་དེ་སྤུ། ཨ་ལས་ད་སྤུ་དེ་མར་བཏོན་ཡིན་ས་རེད། ཕལ་ཆེར་ཉན་གི་ཡིན་ས་མ་རེད། དང་ད་ཉན་ཡིན་ས་མ་རེད། བཏོན་ཡིན་ས་རེད། ཨོ་སུ་བཏོན་དགོས་འདུག་ལྟ་བ་ཏིས་དེ་ཨ། ཨོ་ཡག་པོ་བྱས་དེ་བྱེད་ཀྱི་འདུག་ཁུ་སིམ་སི་བསྡད་འོར་ད་ཁུ་སིམ་སི་བསྡད་འོར་ད། ཨོ་ད་ཏིས་ཁ་ཚ་བོ་མ་ལབ་ན་ཡོང་གི་མི་འདུག་ད། དེ་ཁུ་སིམ་སི་བསྡད་འོར་རེད་ལབ་དུས། ཁུ་སིམ་སི་བསྡད་འོར་རེད་ལབ་དུས། ཨོ་བསྡད་འོར་ད། ཐ་ཀ་ད་ཡིན་ད། ཇ་ཀ་ཇག་པ་ཇག་པ། ཇག་པ་ཇག་པ། ཇག་པ། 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 ཨོ། ཐ་ཀ་ཐག་པ་ཐག་པ། ཐག་པ། ཨོ་ཐག་པ། ཕ་ཀ་ཕག་པ་ཕག་པ། ཨོ་ཡ། ཇག་པ། བསྟན་འཛིན་རྣམ་ཤེས་ད་དེ་ད་སྤུ་གཅིག་ཅིག་ད་སྤུ་གཅིག་ཅིག་ད་ཚང་མ་སྐད་སེ། སྐད་སེ། སྐད་སེ་ལེ། སྐད་སེ། ང་ལྟ་དེ་ད་ལྟ་དེ་ད་སུས་ཉན་གི་མི་འདུག་ག་རེ་བྱེད་འདུག་ངས་ལྟ་དེ་ད། དེ་དེ་དེ་ཨེ། ཨོ་ད་ཏིག་ཏ། དང་པོ་སྐད་སེ་ད། དང་པོ་སྐད་སེ་ད་ཨ་ལེ། ཇ་ཀ་ཇག་པ། མིར་ཀ་ཤི་ཏིག་ཏ། ཏིག་ཏ། མིར་ཀ་ཏང་གི་ད། ཨོ་ཡ་ད་འདི་རྗེས་འདི་ཡིན་ད། བསྟན་འཛིན་འདི་ཡིན་ད། བསྟན་འཛིན་རྣམ་གསལ། བསྟན་འཛིན་རྣམ་གསལ། གཞན་པ་ཚང་མ་སྐད་རྒྱག་མོ་ད། བསྟན་འཛིན་རྣམ་གསལ་སྐད་རྒྱག་ཤིག་ཨོ་ཡ་བསྟན་འཛིན་རྣམ་གསལ་འདི་ག་རེ་ལབ་སོང་། ཇ་ཀ་པ། ཇ་ཀ་ཇག་ཇ་ཀ་ཇག་ཇ་ཀ་ཇག་པ། ཇག་པ། པ། ཇག་པ། ཨོ། ཐ་ཀ་ཐག་ཐ་ཀ་ཐག་པ། པ། ཐག་པ། ཕ་ཀ་ཕག་ཕ་ཀ་ཕག་པ། པ། ཕག་པ། ཕག་པ། ཨོ། ང་ང་ངང་། ང་ང་ངང་། པ། པ། ངང་པ། ངང་པ། ན་ད་ནད། ན་ད་ནད། པ། པ། ནད་པ། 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 ནད་པ་མ་ལ་ད་ནད་པ། ནད་པ། ནད་པ་ལ་ད་ལེ། ནད་པ། ཨོ་པ་གོ་ཡིན་ད་དེ་དེ་ད་ངས་ཡང་སྐད་བཏང་གི་ར་ཡང་ཅིག་ལེ་ད། ངས་པར་དེ་གདོང་པ་མ་སྟོན་ན་ང་དེ་སྟོན་གྱི་ད་ཁ་ཐུག་སྟོན་གྱི་ད་ལོ། དེ། ད་ལྟ་ང་སུ་གཅིག་སྟོན་མེད་ད། སྤུ་གུ་སུ་གཅིག་སྟོན་མེད་ད། སྤུ་གུ་ཚང་མ་སྟོན་མེད་ད། རྗེས་ལ་ང་སྐད་ཆ་དྲིས་ན་ང་མ་ལ་ལོ། ཉན་གྱི་མིན་ད། སློབ་སྦྱོང་བྱེད་སློབ་སྦྱོང་བྱེད་སློབ་སྦྱོང་བྱེད་འོར་ད། བསྟན་འཛིན་བྱམས་པ། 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 བསྟན་འཛིན་བྱམས་པ་ལགས། ལགས། བསྟན་འཛིན་བྱམས་པ་ལགས། ལགས། བསྟན་འཛིན་བྱམས་པ་ཡ། འདི་ག་འདྲ་ཀློག་རེད་ཡ་ཡིན་ད། ཇ་ག་ཇག་ཇ་ག་ཇག་ག་རྐུན་མ། ཇ་ག་ཇག་པ་ལབ་མ་རེད། ཇ་ག་ཇག་པ། ཇ་ག་ཇག་ཨོ་ཇག་པ། ཇ་ག་ལ་ད། ཇག་པ། ཇག་པ་ལ་ད། ཇག་པ་ལ་ད། ཇག་པ། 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 ཨོ་ཡ། ཐ་ག་ཐག་པ། ཐག་པ། ཐ་ག་ཐག་པ། ཐག་པ། ཐ་ག་ཐ་ག་ཐག་ལ་ད། ཐ་ག་ཐག་ལ་ད། ཐ་ག་ཐག་པ། རྐུན་ཐག་པ་ལ་ད། ག་རེ་རྐུན་མ་ཐག་པ་ལ་ད། ཐག་པ། ཕ་ག་ཕག་ཕ་ག་ཕག་ཕ་ག་ཕག་པ། ཐ་ག་ཐག་པ་ཐག་པ། ཐག་པ་གོ་འདུག་ཕ་ག་ཕག་ལ་ཡིན་ངེས། ད་ཏིས་ཏེ། ད་ཏིས་ཏེ། ད་ཏིས་ཏེ་དེ་ང་དེ་དཀོན་མཆོག་གསུམ་པོ་ཆེན་སྤུ་གུ་ཚོ་ད་སྤུ་གུ་གཉིས་གསུམ། ད་དེ་ན་སྤུ་གུ་ག་འདུག་ད་ཀུན་དགའ་འོད་ཟེར་དང་བསྟན་འཛིན་ག་རེ། བྱས། བསོད་ནམས་དབྱངས་ལགས་བྱས། བསྟན་འཛིན་མཁའ་འགྲོ། བསྟན་འཛིན་མཁའ་འགྲོ་ཁོང་ཚོས་གདོང་པ་སྟོན་མིན་པས། ཨོ་ཡ། ད་དེ་ཡིན་ད། བསྟན་འཛིན། འདི་ཡིན་ད་དེ། གུ་རུ་ཇོ་ཇོ་གིས་ཤེས་པ་བྱས། དེ་བསྟན་འཛིན་དཀོན་མཆོག་གིས་ཤེས་ཀྱི་འདུག་ར། ཁང་གསར་གཡུ་སྒྲོན་གྱིས་ཨོ་ཤེས་ཀྱི་ར། འདི་ནས་མ་འཇམ་དབྱངས་མགོན་པོ། འཇམ་དབྱངས་མགོན་པོ་མ་རེད། བསོད་ནམས་དབྱངས་ལགས་ཡང་ཨོ་ཤེས་པ་བྱས། བསྟན་འཛིན་རྣམ་སྲས་ཨོ་ཤེས་པ་བྱས། ཨོ་ཡ། དེ་ནས་མ་སུས་ཤེས་དགོས་ལབ་ན་བསྟན་འཛིན་མཁའ་འགྲོ་གིས་ཨོ་ཤེས་པ་བྱས། ད་མང་ཆེ་ཨོ་ཤེས་ཀྱི་ཡོད་ད་ངས་ལབ་ད། ད་ལྟ་དེ་དོ་སྣང་བྱེད་མ་བྱེད་རེད། དོ་སྣང་མ་བྱེད་ན་དེ་ཤེས་ཀྱི་མི་འདུག་ཨ། ད་དེ་ཡིན་ད། དེ་ནས་ཀྱི། བསྟན་འཛིན་འདི་ཡིན་ད། བསྟན་འཛིན་དཀོན་མཆོག་ཡིན་ད། བསྟན་འཛིན་དཀོན་མཆོག་ཐ་མ་འདི་ཡིན་ད། བསྟན་འཛིན་དཀོན་མཆོག་ཐ་མ་ཡིན་ད། བསྟན་འཛིན་དཀོན་མཆོག་བསྟན་འཛིན་དཀོན་མཆོག་ལན། བསྟན་འཛིན་དཀོན་མཆོག་ལགས་རྒན་ལགས། ཁོ་རེ། བསྟན་འཛིན་དཀོན་མཆོག་ཁོ་རེ། བསྟན་འཛིན་དཀོན་མཆོག་སྐད་ཆ་བརྗོད་དང་། ལགས་རྒན་ལགས། འདི་ཀློག་དང་། འདི་ཀློག་དང་། བསྟན་འཛིན་དཀོན་མཆོག་འདི་ཀློག་དང་། བྱ་ག་བྱ་ག་ཡིན་ད། འདི་ཀློག་དང་ལས་འདི་གང་དེ། པ། པ། ཇག་པ། ཇག་པ། ཐ་ག་ཐག་ཐ་ག་ཐག་པ། ཐག་པ། ཐག་པ། པ། ཨོ་ཡ། ཕ་ག་ཕག་ཕ། ཕ། ཕག་པ། ཕག་པ། ཨོ་ཡ། ང་ང་ངང་། ང་ང་ངང་། པ། པ། ངང་པ། ངང་པ། ན་ད་ནད། ན་ད་ནད། པ། ནད་པ། ནད་པ། ཨོ་ཡ། ད་ངེད་ཀྱི་ར། ད་ལྟ་བསླབ་བརྗོད་ཞིག་འདུག་ཨ། རྗེས་འཇུག་10་དང་རྗེས་འཇུག་10་དཔེར་བརྗོད་ཁ་ཤས་འདུག་ཨ། འོ་དེ་རྗེས་མ་བདུན་ཕྲག་སླེབས་དུས་ཙམ་པ་ཡིན་གཅིག་མིན་གཅིག་བྲིས་དེབ་ནང་བྲིས་ནས་ཤོག་ཨ། ཚང་མ་གོ་སོང་། ངས་དུས་སུ་ཝ་ཙབ་ནང་ལ་པར་བརྒྱབ་ནས་བསྐུར་གྱི་ཡིན་ད། འགྲིག་རེད་བ། གོ་སོང་། ལགས་སོ། ཁ་སང་ག་དང་ཁ་སང་བསྟན་འཛིན་བྱམས་པ། བསྟན་འཛིན་བྱམས་པ་སློབ་ཚན་ཁྲིད་རོགས་བྱེད་ན་བསམ་དགའ་བསྡད་ཡོད། ད་གད་མོ་ཤོར་ནས་མོ་དགའ་ཐག་ཆོད་ནས། ཨོ། ད། འདི་ད། ཁ་སང་བསླབ་བརྗོད་དང་དེ་རིང་བསླབ་བརྗོད་གཉིས་ཀས་ང་འདུག་སེ་བྲིས་ཀྱི་ཡིན་ད་ར་བ། ཡིན་གཅིག་མིན་གཅིག་བྲིས་དེབ་ནང་ལ་ཡག་པོ་བྱས་ནས་གཙང་མ་བྱས་ནས་བྲིས་ནས་ཤོག་ཨ། བསྟན་འཛིན་དཀོན་མཆོག་ནང་བཞིན། བསྟན་འཛིན་དཀོན་མཆོག་བྲིས་འདུག་ཨ། དེ། བསྟན་འཛིན་དཀོན་མཆོག་བྲིས་འདུག་ཨ། བསྟན་འཛིན་དཀོན་མཆོག་ད་ཐིག་ཡོད་ཅོག་ག་ལ་བྲིས་འོ། ད་ཐིག་ཡོད་ཅོག་ག་ལ། ཐིག་ཡོད་ཅོག་ལ་ན་ཧ་གོ་གི། ཐིག་ཡོད་ཅོག་ཐིག་མི་འདུག་ཨ། འདི་ལ་བསྟན་འཛིན་དཀོན་མཆོག་འདི་ཐིག་མི་འདུག་ཨ། བསྟན་འཛིན་བྱམས་པ་ག་ལ་ཟེར་ངས། བསྟན་འཛིན་བྱམས་པ་ག་ལ་ཟེར་ལ། ད་བསྟན་འཛིན་བྱམས་པ་ག་ལ་ཟེར་ངས། ཐིག་འདུག་འདི་འདི་ཐིག་འདི། ཐིག་ཡོད། ཐིག་ཡོད་རེད་པས། ཨ་ལེ་ལེ། ཐིག་འདུག་ཐིག་ཨོ་དཔེ་ཡག་པོ། དཔེ་ཡག་པོ། ཨོ་ཡ། ད་ཡིག་གཟུགས་ཡག་པོ་བྲིས་འདུག་ད་ཡིག་གཟུགས། ཡིག་གཟུགས་འདི་སྦྱང་དགོས་འདུག་བསྟན་འཛིན་བྱམས་པ། ལགས། བསྟན་འཛིན་བྱམས་པ། རྒན་ལགས། རྒན་ལགས་ད་ལྟ་ག་ལ་སོང་། རྒན་ལགས་ག་ལ་སོང་ད་ལྟ། རྒན་ལགས་ག་རེ་བྱེད་ལ། རྗེས་མ་བདུན་ཕྲག་དེ་ལ་ག་རེ་བྱེད་ལ། ནང་ལས་ག་རེ་ཡིན་ལ། རྒན་ལགས་ནང་ལས་ག་རེ་ཡིན་ལ། བསྟན་བྱམས་པ། བསྟན་བྱམས་པ། རྒན་ལགས་ཀྱི་ནང་ལས་ག་རེ་ཡིན་ལ། ནང་ལས། ཨེ་ཧ་གོ་མི་འདུག་ཡ་ཡ། ད་སློབ་ཕྲུག་ཚང་མ་ཟིང་ཆ་གནང་དགོས། ཨ་ནི་དེ་ངས་དེ་ཚོ་ཝ་ཙབ་ནང་། རྗེས་མ་བདུན་ཕྲག་རྗེས་རེད་དེ་དེ། རྗེས་མ་བདུན་ཕྲག་ཨོ་རྗེས་མ་བདུན་ཕྲག་སླེབས་དུས་ཙམ་པ་དེ་ཡིན་གཅིག་མིན་གཅིག་སླེབས་དགོས་རེད་ད། སང་ཉིན་ཡོད་མ་རེད། གཟའ་སྤེན་པ་ཉི་མ་རེད། གུར་ཇོ། གུར་ཇོ་གཅིག་ལས། རྒན་མགོན་པོ། བའི་བའི། ཡ་ཡ་ཧ་ཧང་ཀོ་ཨ་ག།